གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་བཞི་པ། བཻ་རོ་ཙ་ན་རྒྱ་གར་དུ་ཤེས་ཡོན་སློབ་སྦྱོང་ལ་གཏོང་རྒྱུའི་ཐག་གཅོད་བྱས་པ། ཉིན་ཞིག་བསམ་ཡས་ཧས་པོ་རིའི་རྩེ་མོར་སློབ་དཔོན་པདྨ་འབྱུང་གནས་དང་མཁན་ཆེན་ཞི་བ་འཚོ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། བློན་པོའི་འཁོར་མང་པོ་བཅས་ཚོགས་འདུ་འཚོགས་བཞིན་ཡོད་པ་རེད། རྒྱལ་བློན་ལྷན་འཛོམས་ཀྱི་ཚོགས་འདུ་དེའི་ཐོག་མཁན་ཆེན་ཞི་བ་འཚོས། ཁྱེད་རྒྱལ་བློན་རྣམས་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཆེ་བ་བཟང་ཡང་། དད་པ་ཙམ་ལ་བརྟེན་ནས་བོད་ཡུལ་དུ་སངས་རྒྱས་ཀྱི་བསྟན་པ་མ་ནོར་བ་ཞིག་དར་མི་ཐུབ་ལ། བསྟན་པ་རྒྱུན་གནས་ཡོང་བར་དེ་བས་ཀྱང་ཤིན་ཏུ་དཀའ། སློབ་དཔོན་དང་བདག་གིས་བསྒྱུར་བའི་ཆོས་ལ་སློབ་སྦྱོང་བྱེད་ཐུབ་པ་དང་། སངས་རྒྱས་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ། བོད་མི་རང་ཉིད་ཀྱིས་བོད་སྐད་དུ་བསྒྱུར་ཐུབ་པའི་ཐབས་ཤེས་ངེས་པར་དུ་བྱ་དགོས། ཞེས་དགོངས་འཆར་གསུངས་པ་ན། རྒྱལ་པོས་གཡས་གྲལ་གྱི་ཁྲི་ཐོག་ནས་མཁན་སློབ་གཉིས་ལ་ཞལ་ཕྱོགས་ཏེ་གུས་ཞབས་དང་བཅས། མཁན་ཆེན་གྱིས་གསུངས་པ་ཤིན་ཏུ་བདེན། བདག་གི་ཡབ་མེས་གོང་མ་ཚོའི་རིང་ནས་བོད་ཡུལ་དུ་ཤེས་ཡོན་དར་བའི་དོན་དུ་འབད་བརྩོན་ཆེན་པོ་མཛད་ཡོད། འོན་ཀྱང་ད་དུང་ཡང་ཡབ་མེས་ཀྱི་ཐུགས་རེ་ནང་བཞིན་གྱི་ཤེས་ཡོན་དར་ཁྱབ་འགྲོ་ཐུབ་མེད། ངས་ད་ལྟ་བསམ་ཡས་ན་གསོ་སྐྱོང་བྱེད་བཞིན་པའི་ན་གཞོན་སློབ་གཉེར་བ་འདི་ཚོ་ལ་རེ་བ་ཞུ་བཞིན་ཡོད། ཅེས་ཞུས་པ་ན། མཁན་ཆེན་གྱིས་རྒྱལ་པོ་ལ་གུས་ལན་དང་བཅས། རྒྱལ་པོས་ཐུགས་རེ་གནང་བཞིན་པ་ལྟར། བསམ་ཡས་ཀྱི་སློབ་གཉེར་བ་འདི་ཚོ་ལ་ངས་ཀྱང་རེ་བ་ཆེན་པོ་བྱེད་ཀྱི་ཡོད། འོན་ཀྱང་སློབ་སྦྱོང་གི་ཁོར་ཡུག་དང་ཆ་རྐྱེན་འདི་ཙམ་གྱིས་ང་ཚོའི་རེ་བ་ཡོངས་སུ་འགྲུབ་པ་ཞིག་ཡོང་མི་ཐུབ། དེ་ལས་རྒན་ལྕགས་ཐང་མདའ་ལྟ་བུའི་གཞོན་ནུ་བློ་རིག་གསལ་བ་སྐོར་ཞིག་རྒྱ་གར་དུ་ལོ་ཙཱ་བསླབ་པར་གཏོང་ཐུབ་པ་ཡིན་ན། བོད་མི་ལོ་ཙཱ་ཚད་ལྡན་སྐོར་ཞིག་འཚར་ལོངས་ཡོང་གི་རེད། དེ་ལྟར་བྱུང་བ་ཡིན་ན། མ་འོངས་པར་བོད་ཀྱི་ཆོས་དང་རིག་གཞུང་གི་གནས་སྟངས་ཁྱད་པར་བ་ཞིག་ཡོང་རྒྱུ་ཡིན་པ་ངས་ཁག་ཐེག་བྱེད་ཐུབ། ཅེས་དགོངས་ཚུལ་ལྷུག་པར་གསུངས་པ་ན། སློབ་དཔོན་གྱིས་ཀྱང་དེ་ལ་རྒྱབ་སྐྱོར་མཛད་པ་རེད། སྐབས་དེར་རྒྱལ་པོ་ཁྲི་ཐོག་ནས་བཞེངས་ཏེ་མཁན་སློབ་གཉིས་ལ་གུས་ཞབས་དང་བཅས། རྒན་ལྕགས་ཐང་མདའ་འདི་ད་དུང་ལོ་ན་གཞོན་པས། རྒྱ་གར་དུ་ལམ་གོ་ཆོད་དཀའ་བར་མ་ཟད། ད་ལྟའི་སྐབས་ལོ་ཙཱ་བ་ཡང་རྒན་ལྕགས་ཐང་མདའ་ཉིད་ལས་མེད། གཞོན་ནུ་འདི་བཏང་ཚེ་མཁན་སློབ་གཉིས་ཀྱི་གསུང་ཆོས་བོད་སྐད་དུ་བསྒྱུར་མཁན་ཡང་མེད་པས། དེ་ལས་རྒན་ལྕགས་ཐང་མདའ་ལ་བསྒྱུར་དུ་བཅུག་སྟེ། མཁན་སློབ་གཉིས་ཀྱིས་མུ་མཐུད་གསུང་ཆོས་གནང་བར་ཞུ། ཞེས་ཞུས་པ་ན། མཁན་ཆེན་གྱིས་ཁྲི་ཐོག་ནས་ཕྱག་གི་ཕྲེང་བ་བགྲང་བཞིན། རྒྱལ་པོ་ཆེན་པོ། སྤྱིར་དད་པ་ནི་དཀར་ཆོས་ཀྱི་རྩ་བ་ཡིན་པས་ཤིན་ཏུ་ལེགས་མོད་ཀྱང་། བོད་ཀྱི་རྒྱལ་འབངས་མི་སེར་དང་བཅས་པས་རང་གི་སྐད་དང་ཡི་གེའི་ཐོག་ནས་སངས་རྒྱས་ཀྱི་ཆོས་ལ་སློབ་སྦྱོང་མཐིལ་ཕྱིན་པ་ཞིག་བྱེད་ཐུབ་པ་དགོས་པ་ཤིན་ཏུ་གལ་ཆེ། དེར་བརྟེན། རྒན་ལྕགས་ཐང་མདའ་སོགས་བློ་རྣོ་བའི་གཞོན་ནུ་སྐོར་ཞིག་རྒྱ་གར་ཡུལ་དུ་བཏང་སྟེ། རྒྱ་གར་གྱི་སྐད་ཡིག་སོགས་ལ་སློབ་སྦྱོང་བྱེད་དུ་བཅུག། དེ་ནས་མདོ་སྔགས་ཀྱི་ཆོས་རྣམས་བོད་ཀྱི་སྐད་ཡིག་ཐོག་བསྒྱུར་ན། བོད་དུ་སངས་རྒྱས་ཀྱི་བསྟན་པའི་རྩ་བ་བརྟན་པོ་ཚུགས་ཐུབ་པ་ཡོང་བས། ཕུགས་རྒྱང་པོར་དགོངས་པ་བཞེས་དགོས། ཞེས་གསུངས་པ་རེད། སྐབས་དེར་རྒྱལ་པོ་གདན་ཁྲི་ལས་བཞེངས་ཏེ་གུས་ཞབས་དང་བཅས། མཁན་སློབ་གཉིས་ཀྱིས་གསུངས་པ་ཤིན་ཏུ་བདེན་ཡང་། རྒན་ལྕགས་ཐང་མདའ་འདི་བོད་ལ་ཤིན་ཏུ་མཁོ་ཞིང་། ད་ལྟ་ལོ་ན་གཞོན་པས་ལམ་གོ་མི་ཆོད་སྙམ་པའི་སེམས་ཁྲལ་ཡོང་གི་འདུག། ཅེས་ཞུས་པ་ན། མཁན་ཆེན་ཞི་བ་འཚོས། རྒྱལ་པོ་ཆེན་པོ་རྒན་ལྕགས་ཐང་མདའ་ལ་ཐུགས་རྩིས་ཆེ་བས་ཁག་མི་འདུག་ཀྱང་། རྒན་ལྕགས་ཐང་མདའ་རྒྱ་གར་དུ་སློབ་སྦྱོང་ལ་བཏང་བ་ཡིན་ན། ལམ་བར་དུ་བར་ཆད་མེད་ཅིང་། དམ་ཆོས་མང་པོ་བསྒྱུར་ནས་ཕྱིར་འབྱོན་ཐུབ་པ། ངས་མཁན་སློབ་གཉིས་ཀྱིས་ཁག་ཐེག་བྱས་ཆོག། ཅེས་ཤིན་ཏུ་ཐུགས་ཐག་ཆོད་པའི་ལུང་བསྟན་མཛད་པ་རེད། དེ་དུས་རྒྱལ་པོས། མཁན་སློབ་གཉིས་ཀྱི་དགོངས་པ་རྒྱ་ཆེ་ཞིང་། མ་འོངས་སྔོན་གཟིགས་ཀྱི་ལུང་བསྟན་མཛད་པ་བཀའ་དྲིན་ཆེ། ངས་མཁན་སློབ་གཉིས་ཀྱི་གསུང་ལྟར་སྒྲུབ་ངེས་ཡིན། ཞེས་མཁན་སློབ་གཉིས་དང་བློན་པོའི་ཚོགས་ཀྱི་གྲལ་དུ་རྒན་ལྕགས་ཐང་མདའ་སོགས་བློ་རྣོ་བའི་གཞོན་ནུ་འགའ་ཤས་རྒྱ་གར་དུ་ལོ་ཙཱ་བསླབ་པར་གཏོང་རྒྱུར་ ཐུགས་ཐག་བཅད་གནང་བ་རེད། ཕྱི་ཉིན་རྒྱལ་པོས་བློན་པོ་རྣམས་དང་བློ་རྣོ་བའི་བྱིས་པ་མང་པོ་ཞིག་ཕོ་བྲང་དུ་ཚོགས་འདུར་བསྡུས། དེང་སྐབས་ཡབ་མེས་གོང་མ་རྣམས་ཀྱི་བཀའ་དྲིན་ལ་བརྟེན་ནས། བོད་དུ་སངས་རྒྱས་ཀྱི་བསྟན་པ་དར་བའི་གཞི་ཚུགས་ཡོད་ཀྱང་། བོད་ཀྱི་སྐད་ཡིག་ཐོག་སངས་རྒྱས་པའི་ཆོས་ཀྱི་གཞུང་ལུགས་ཆ་ཚང་བ་བསྒྱུར་ཐུབ་མེད་པ་དང་། བོད་མིས་བོད་ཀྱི་སྐད་ཡིག་གི་ཐོག་ནས་ནང་ཆོས་ལ་སློབ་སྦྱོང་བྱེད་པའི་ཆ་རྐྱེན་ད་དུང་བསྐྲུན་ཐུབ་མེད། དེ་བས་ན། སངས་རྒྱས་ཀྱི་ཆོས་གཞུང་རྣམས་བོད་ཀྱི་སྐད་ཡིག་ཐོག་ཕབ་བསྒྱུར་བྱ་བའི་དོན་དུ། ཁྱེད་བློ་རྣོ་བའི་གཞོན་ནུ་རྣམས་ཀྱི་ཁྲོད་ནས་སུ་ཞིག་རྒྱ་གར་དུ་ལོ་ཙཱ་བསླབ་པར་འགྲོ་ཐུབ། ཅེས་ལན་འགའ་ཤས་དྲིས་ཀྱང་། ཡིན་མིན་གྱི་བཀའ་ལན་འབུལ་མཁན་གཅིག་ཀྱང་མ་བྱུང་བ་རེད། ཚོམས་ཁང་འཇམ་ཐིང་ངེར་ཡོད་པའི་སྐབས་དེར། གཞོན་ནུ་རྣམས་ཀྱི་ཁྲོད་ནས། རྒན་ལྕགས་ཐང་མདའ་རྒྱལ་པོའི་ཐད་ཀྱི་གྲལ་དཀྱིལ་དུ་ཡོང་སྟེ་གུས་ཞབས་དང་བཅས། རྒྱལ་པོ་ཆེན་པོ་ལགས། རྒྱ་གར་ཡུལ་དུ་དར་མ་བོད་བསྒྱུར་གྱི་ལོ་ཙཱ་བསླབ་པར་ང་འགྲོ་ཐུབ། བདག་ལ་རྒྱལ་པོས་བཀའ་སྩོལ་ཅིག། ཅེས་ཞུས་པ་རེད། རྒྱལ་པོས་གཏམ་དེ་གསན་པ་དང་ཤིན་ཏུ་ཐུགས་མཉེས་པོའི་ངང་ནས། ཤིན་ཏུ་ལེགས། མཁན་སློབ་གཉིས་ཀྱི་ལུང་བསྟན་ཡོད་པ་ཡང་བྱིས་པ་ཁྱོད་ཡིན། ཞེས་གསུངས་པ་རེད། དེ་ནས་གཙང་ལེགས་གྲུབ་སོགས་བློ་རྣོ་བའི་གཞོན་ནུ་འགའ་ཤས་བེེ་རོའི་གྲོགས་སུ་འདེམས་ཏེ། ཁོང་རྣམས་གཞུང་འབྲེལ་གྱི་ཐོག་ནས་རྒྱ་གར་དུ་ལོ་ཙཱ་བསླབ་ཏུ་འགྲོ་རྒྱུར་ཁྱབ་བསྒྲགས་མཛད་པ་རེད། ལེའུ་ལྔ་པ། ཡབ་པ་ཀོར་ཧེ་སྟོད་ཀྱིས་བེ་རོ་ཙ་ན་རྒྱ་གར་དུ་ཕེབས་རྒྱུར་བཀག་འགོག་བྱས་པ། རྒྱལ་བློན་རྣམས་ཀྱིས་བེ་རོ་ཙ་ན་རྒྱ་གར་དུ་ལོ་ཙཱ་བསླབ་པར་གཏོང་རྒྱུར་ཐག་གཅོད་བྱས་པ་ཡབ་ཀྱིས་གསན་པ་ན། ཡབ་པ་ཀོར་ཧེ་སྟོད་དེ་མ་ཐག་རྒྱལ་པོའི་ཕོ་བྲང་དུ་བཅར་བ་རེད། རྒྱལ་པོའི་དྲུང་དུ་གུས་པ་ཆེན་པོས། རྒྱལ་པོ་ཆེན་པོ། ངེད་རྒན་རྒོན་གཉིས་ལ་བུ་འདི་ལས་མེད་པས། ངེད་གཉིས་ཀྱི་མི་ཚེའི་རྟེན་ས་བུ་འདི་གཅིག་པོ་ཡིན་པ་རྒྱལ་པོ་རིན་པོ་ཆེས་མཁྱེན་གསལ་ལྟར་རེད། ཡིན་ན་ཡང་བུ་ཐང་མདའ་རྒྱ་གར་དུ་སློབ་སྦྱོང་ལ་གཏོང་རྒྱུ་ཡིན་པའི་སྐད་ཆ་ཞིག་འདུག་དེ་འདྲ་རེད་དམ། ཞེས་ཞུས་པ་ན། རྒྱལ་པོས་པ་ཀོར་ཧེ་སྟོད་གདན་ལ་སྡོད་དུ་བཅུག་ནས་བྱམས་བརྩེའི་ཉམས་དང་བཅས། ཐང་མདའ་འདི་ཆུང་དུས་ནས་ངས་གསོ་སྐྱོང་བྱས་པ་ཡིན་པས། ང་ཡང་ཐང་མདའ་ལ་ཤིན་ཏུ་བརྩེ་བ་ཆེ། ངས་ཐང་མདའ་བློས་ཐོངས་ཀྱི་མི་འདུག་འོན་ཀྱང་རྒྱ་གར་དུ་ཕྱིན་ཏེ་སློབ་སྦྱོང་བྱས་ན། བོད་ཀྱི་སྐྱེ་འགྲོ་ལ་ཕན་ཐོགས་ཆེན་པོ་བྱུང་བ་མ་ཟད། བུ་ཁོ་རང་གི་མདུན་ལམ་ཡང་ཤིན་ཏུ་ཡག་པོ་ཡོང་ངེས། མཁན་སློབ་གཉིས་ཀྱིས་ལམ་བར་དུ་བར་ཆད་མེད་པའི་ལུང་བསྟན་གསལ་པོ་གནང་བྱུང་། ཐང་མདའ་རང་ཉིད་ཀྱིས་ཀྱང་རྒྱ་གར་དུ་འགྲོ་རྒྱུར་མོས་མཐུན་བྱེད་ཀྱི་འདུག་རྒྱུ་མཚན་འདི་དག་ལ་བརྟེན་ནས། ངའི་ངོས་ནས་འདི་ལྟར་ཁས་ལེན་བྱས་ཏེ་ཐག་གཅོད་མཛད་པ་ཡིན། ཞེས་གསུངས་པ་རེད། སྐབས་དེར་པ་ཀོར་ཧེ་སྟོད་གདན་ལས་ལངས། རྒྱལ་པོའི་མདུན་དུ་པུས་མོ་གཉིས་ས་ལ་བཙུགས་ཏེ་བསྡད། ཤིན་ཏུ་ཉམ་ཆུང་བའི་ངང་ནས། རྒྱལ་པོ་ཆེན་པོས་ངའི་བུ་ལ་འདི་ལྟར་བྱམས་སྐྱོང་དང་དགོངས་བཞེས་གནང་བ་བཀའ་དྲིན་ཆེན་པོ་ཡིན། འོན་ཀྱང་ངེད་རྒན་རྒོན་གཉིས་ལ་མཚོན་ན་བུ་དེ་གཏན་ནས་མེད་ཐབས་མེད། བོད་ལ་ཐང་མདའ་ལས་བཟང་བ་དང་བློ་རྣོ་བའི་བྱིས་པ་མང་། ཕ་མ་ལ་མོས་མཐུན་ཡོད་པའི་བྱིས་པ་གཞན་ཞིག་གཏོང་རོགས་གནང་། ཞེས་ཨུ་ཚུགས་ཀྱིས་ཞུས་པ་ན། རྒྱལ་པོ་ཅུང་ཁྲོ་བའི་ཚུལ་གྱིས། ངས་ལས་ཀ་གང་བྱས་ཀྱང་རུང་། དད་པ་ཅན་བཙུན་པར་འཇུག་པ་དང་། བརྩོན་འགྲུས་ཅན་ཆོས་ལམ་དུ་འགྲོ་བ་ལ་བར་ཆད་མི་བྱེད་ལ། ཁྱི་ར་པ་དང་། ཉ་ཤོར་གྱི་ཁ་སྲུང་མི་བྱེད། རྐུན་ཆེ་དང་། ལག་ངན་བྱེད་པའི་རྒྱབ་རྟེན་མི་བྱེད་པ་ནི་ངའི་རྩ་དོན་ཡིན། ཞེས་གསུངས་བཞིན་གཟིམ་ཁང་དུ་གཤེགས་པས། པ་ཀོར་ཧེ་སྟོད་རྒྱལ་པོའི་རྗེས་སུ་ལྟ་བཞིན་འདུག་པ་ལས་ཐབས་ཤེས་མ་རྙེད་པ་རེད། དེ་ནས་ཡབ་པ་ཀོ་ཧེ་སྟོད་བུ་ཐང་མདའི་སར་ཡོང་སྟེ་ཤིན་ཏུ་བྱམས་པའི་ཉམས་དང་བཅས། ངའི་གཅེས་ཕྲུག་ཁྱོད་རྒྱ་གར་དུ་མ་འགྲོ། ལམ་བགྲོད་པར་དཀའ་ཞིང་ཚད་པ་ཆེ་བས་ཤི་བའི་ཉེན་ཁ་ཆེ། དེ་ལས་ཕྱིར་ཁྱིམ་ནང་དུ་ཡོང་སྟེ་ཆུང་མ་ལོངས་ལ་ཁྱིམ་གྱི་དཔོན་བྱས་ནས་སྡོད། ངེད་རྣམས་ཀྱིས་ཁྱོད་ཀྱི་གང་འདོད་བྱེད། བུ་སྐྱེས་པ་ཕ་མེས་ཀྱི་ཡུལ་བསྲུངས་ཏེ་རྒྱུན་འཛིན་བྱ་དགོས་པ་ཡིན། ཁྱོད་ཀྱིས་ཀྱང་འདི་ལྟར་བྱ་དགོས། ཟེར་བ་ན། སྲས་ཐང་མདས། ཆུང་མ་འཁོར་བའི་འདམ་རྫབ་ཡིན། བུ་ཚ་འཁོར་བའི་ཤེལ་ཐག་ཡིན། ཕ་ཚན་འཁོར་བའི་ལག་རྡོ་ཡིན། ཆབ་སྲིད་འཁོར་བའི་བཙོན་ར་ཡིན། ཞེས་ལན་དུ་གསུངས་ཏེ་ཡབ་ཀྱི་སྐད་ཆ་དང་ལེན་མ་མཛད་པ་ན། ཡབ་ཀྱིས་དེ་ལ་མི་འདོད་པའི་ཉམས་དང་བཅས། སྔོན་གྱི་ཕ་མེས་བཟང་པོ་རྣམས་ཀྱིས་ཀྱང་ཕ་ཨ་ཁུ་ཨ་ཞང་རྣམས་ཀྱི་རྗེས་སུ་འབྲངས་ཏེ་ཕ་མེས་ཀྱི་ཤུལ་བཟུང་ནས་ད་ལྟ་བར་དུ་ཡོང་བ་རེད། ཁྱེད་ཀྱང་ལམ་དེ་ལ་ཕྱིན་ན་སྐྱོན་མེད། ཅེས་ཟེར། རྒན་ཕྱག་ཐང་དེས། སྔ་རབས་འདས་པའི་ཕ་མེས་ཀྱིས། སྐྱེས་ནས་ཁྱིམ་དང་མཁར་བརྩིགས་པས། ཤི་ནས་ཁྱིམ་མི་དབང་བའི་སྒོ་རུ་ཐོན། ཁྱིམ་མཁར་བརྩིགས་པ་དོན་རེ་ཆུང་། ཡུལ་མཁར་སྲུང་ཞིང་སྡིག་སྤྱད་ཀྱང་། ཤི་ནས་ཉལ་ས་མདའ་གང་ཙམ་ལས་སྡོད་དབང་མེད། ཡུལ་མཁར་སྲུང་བ་དོན་རེ་ཆུང་། སྔ་མ་འདས་པའི་ཕ་མེས་ཀྱིས། སྐྱེས་ནས་ཞིང་དང་ཡུལ་སྤྱད་ཀྱང་། ཤི་ནས་རོ་ཁང་རང་ཤོང་ཙམ། ཡུལ་ཞིང་སྤྱད་པ་དོན་རེ་ཆུང་། ཞེས་སོགས་གནས་ལུགས་མང་པོ་མགུར་དུ་བཞེངས་པ་ན། ཡབ་ཀྱིས་ངས་ཅི་འདྲ་བཤད་ཀྱང་བུས་ཉན་པར་མི་འདུག་སྙམ་ནས་ཁོ་ཐག་ཆད་དེ། ངས་ཕ་བུ་གཉིས་རྩོད་གླེང་བྱས་པས་ངས་ཁྱོད་ཀྱི་མདོ་རྩ་ཡོང་བ་མི་འདུག་ད་བུ་རང་གི་འདུན་མ་ཐག་ཆོད་འདུག་པས་གང་དགའ་གྱིས། ཁྱེད་ཀྱི་སྐྱེ་འགྲོ་ལ་ཕན་ཐོགས་ན་སྙམ་པའི་རེ་བ་ང་ལ་ཡང་ཡོད། ངེད་ཕ་མ་གཉིས་ཀྱིས་ཁྱོད་ལ་ལམ་དུ་བར་ཆད་མི་ཡོང་བའི་སྨོན་ལམ་གང་ནུས་བྱེད། ཅེས་ཟེར་ནས་ཕྱིར་རང་ཁྱིམ་དུ་ཕྱིན་པ་རེད། ལེའུ་དྲུག་པ། བཻ་རོ་ཙ་ནའི་སྐུ་སྲོག་ལ་ཉེན་ཁ་འཕྲད་པ། བཻ་རོ་སོགས་བགྲོད་པར་དཀའ་བའི་ལམ་འཕྲང་དང་། ཚ་གྲང་བཀྲེས་སྐོམ། གཅན་གཟན་མ་རུངས་པའི་འཇིགས་པ་སོགས་དཀའ་ངལ་གང་དང་འཕྲད་ཀྱང་ཕྱིར་བཤོལ་མེད་པར་ཟླ་བ་མང་པོར་གོམ་བགྲོད་ཀྱིས་རྒྱ་གར་དུ་བྱོན་པ་རེད། རྒྱ་གར་དུ་འབྱོར་རྗེས་ཟླ་བ་དྲུག་ཙམ་རིང་གསང་སྟབས་ཀྱིས་གང་སར་ཕྱིན་ཏེ་མན་ངག་ལ་སུ་མཁས་པ་དང་། ཆོས་འབྲེལ་མཁན་པོ་སུ་ཡིན། གྲུབ་པ་ཐོབ་པ་སུ་ཡོད་ཅེས་ཞིབ་ཏུ་རྒྱུས་ལོན་བྱས་ཏེ་མཁས་པ་རྣམས་ཀྱི་མཚན་དང་བཞུགས་གནས་བཅས་ཐོ་འགོད་བྱས་པ་རེད། སྐབས་དེར་རྒྱ་གར་དུ་མཁས་པ་ཤིན་ཏུ་མང་ཡང་། ཀུན་གྱིས་ཁ་མཐུན་པར་བསྔགས་བརྗོད་ཞུ་བ་ནི། ཤྲཱི་སིདྡྷ་ཡིན་པ་ཤེས་རྟོགས་བྱུང་བར་བརྟེན། རིམ་པས་ཤྲཱི་སིདྡྷ་སོགས་པཎྜི་ཏ་མང་པོ་དགེ་རྒན་དུ་བསྟེན་ཏེ། ལེགས་སྦྱར་གྱི་སྒྲ་རིག་པ་དང་། མདོ་རྒྱུད་ཀྱི་གཞུང་ལུགས་མང་པོ་ལ་སློབ་སྦྱོང་བྱེད་པའི་ཞོར་དུ། ལྐོག་ནས་མདོ་རྒྱུད་ཀྱི་གཞུང་ལུགས་མང་པོ་བོད་སྐད་དུ་བསྒྱུར་བཞིན་ཡོད་པ་རེད། སྐབས་དེ་འདྲ་ཞིག་ལ། རྒྱ་གར་གྱི་རྒྱལ་པོ་དང་མཁས་པ་མང་པོ་ཞིག་གི་རྨི་ལམ་དུ། རྒྱ་གར་གྱི་མེ་ཏོག་ཐམས་ཅད་ཀྱི་ཁ་བོད་དུ་གཏད། ཙན་དན་དང་སྨན་ལ་སོགས་པའི་དྲི་བཟང་ཐམས་ཅད་བོད་དུ་རླུང་གིས་བསྐྱོད། ཁྱི་ཐམས་ཅད་བོད་དུ་ཁ་གཏད་ནས་ཟུག་པ་སོགས་རྒྱ་གར་ལ་བཀྲ་མི་ཤིས་པའི་ལྟས་ངན་སྣ་ཚོགས་བྱུང་བ་རེད། དེར་བརྟེན། ཉིན་ཞིག་རྒྱལ་པོས་པཎྜི་ཏ་རྣམས་ཚོགས་འདུར་བསྡུས་ཏེ། རྒྱལ་པོས། བར་ལམ་ནས་པཎྜི་ཏ་མང་པོ་ཞིག་ལ་ལྟས་ངན་པ་དང་། མཚན་མ་ལོག་པའི་རྨི་ལྟས་སྣ་ཚོགས་བྱུང་འདུག་ང་ལ་ཡང་དེ་ལྟར་བྱུང་། རྨི་ལྟས་འདི་དག་རྒྱ་གར་གྱི་ཡུལ་ལ་མཚོན་ན། རྟགས་མཚན་ལེགས་པོ་ཞིག་གཏན་ནས་མིན། ཁྱེད་རྣམས་ཀྱིས་རྨི་ལྟས་འདི་དག་རྐྱེན་གང་ལ་བརྟེན་ནས་བྱུང་བ་ཡིན་མིན་ཐད་དགོངས་ཚུལ་གསུང་རོགས། ཟེར་ནས་ཚོགས་འདུ་འགོ་འཛུགས་བྱས་པ་རེད། པཎྜི་ཏ་རྣམས་ཀྱིས་དགོངས་ཚུལ་སྣ་ཚོགས་གསུང་བཞིན་པའི་སྐབས། པཎྜི་ཏ་བགྲེས་པོ་ཨག་ཚོམ་ཅན་ཞིག་གིས་ཅུང་ཁྲོ་བའི་ཉམས་དང་བཅས། འདི་གནད་དོན་གཞན་པ་གང་ཡང་མིན། བོད་ཀྱི་བན་དེས་འོ་ཅག་གི་ཆོས་གཞུང་དང་མན་ངག་ཟབ་མོ་རྣམས་བོད་ཡུལ་དུ་འཁྱེར་གྱི་ཡོད་པའི་ལྟས་ཡིན། ཞེས་ཟེར་བ་ན། པཎྜི་ཏ་གཞན་པ་རྣམས་ཀྱིས་ཕན་ཚུན་ཤབ་ཤུབ་མང་པོ་ཞིག་བཤད་བསྡད་པ་ལས། དེ་ལྟར་ཡིན་མིན་གྱི་དགོངས་ཚུལ་གསལ་པོ་གསུང་མཁན་མ་བྱུང་བར་ཚོགས་འདུ་གྲོལ་བ་རེད། ཉིན་ཤས་རྗེས་སུ་བསྐྱར་དུ་ཚོགས་འདུ་འཚོགས་པ་ན། རྒྱལ་པོས། ང་ཚོས་བརྟག་པ་མང་པོ་བྱས་པ་ཡིན། རྨི་ལྟས་ངན་པ་འདི་དག་གི་འབྱུང་རྩ་གཙོ་བོ་ནི། བོད་ཀྱི་བན་དེས་འོ་ཅག་གི་ཆོས་གཞུང་དང་། མན་ངག་ཟབ་མོ་རྣམས་བོད་དུ་འཁྱེར་གྱི་ཡོད་པའི་ལྟས་ཡིན་པ་ར་སྤྲོད་གསལ་པོ་བྱུང་། ཞེས་ཟེར་བ་ན། པཎྜི་ཏ་མང་པོ་ཞིག་གིས་གཅིག་རྗེས་གཉིས་མཐུད་ཀྱིས། བསྟན་པའི་སྙིང་པོ་བོད་དུ་ཤོར་ཚེ། རྒྱ་གར་གྱི་རྩི་བཅུད་དང་བསོད་ནམས་ཐམས་ཅད་བོད་དུ་འཆོར་ངེས་ཡིན། ཞེས་སེམས་འཚབ་དང་དངངས་སྐྲག་གི་ཐོག་ནས་བསམ་ཚུལ་ཤུགས་ཆེན་བཏོན་ཏེ། རེ་ཞིག་ཚོགས་ཁང་འུར་ཟིང་དུ་གྱུར་པ་རེད། དེ་ནས་རྒྱལ་པོས། ཁྱེད་པཎྜི་ཏ་རྣམས་ཀྱིས་གསུངས་པ་ཤིན་ཏུ་བདེན། འོ་ཅག་གི་བསྟན་པའི་སྙིང་པོ་བོད་དུ་མི་ཤོར་བའི་ཐབས་ཤེས་བྱ་དགོས། ཆོས་གཞུང་ཟབ་མོ་བོད་དུ་འཁྱེར་གྱི་ཡོད་མེད་མུ་མཐུད་མྱུལ་ཞིབ་བགྱིས་ཏེ། སུས་འཁྱེར་གྱི་འདུག་ཀྱང་རྐང་མགྱོགས་བཏང་སྟེ་གང་དུ་འཕྲད་པ་དེར་གསོད་རྒྱུ་ཡིན། ཞེས་རྒྱལ་པོའི་བཀའ་ཁྱབ་བསྒྲགས་བྱས་པ་རེད། སྐབས་དེར་བཻ་རོ་ཙ་ན་ལ་གྲོགས་པོ་དཔོན་པོ་ཀུ་མཱ་ར་ཞུ་བ་ཞིག་ཡོད་པ་དེས་ རྒྱ་གར་གྱི་རྒྱལ་པོ་དང་པཎྜི་ཏ་རྣམས་ཀྱིས་གྲོས་བྱས་པའི་གནས་ཚུལ་དེ་གསན་མ་ཐག་འཕྲལ་དུ་བེེ་རོའི་སར་རྒྱུགས་ཡོང་སྟེ། རྒྱལ་པོ་དང་པཎྜི་ཏ་རྣམས་ཀྱིས་དམ་ཆོས་བོད་དུ་ཁྱེར་བ་རྣམས་བཟུང་ནས་གསོད་རྒྱུ་ཡིན་པའི་གྲོས་འཆམ་བྱུང་འདུག་ཁྱོད་མྱུར་བར་བོད་དུ་སོང་ན་མ་གཏོགས་སྲོག་ལ་འཚེ་བའི་ཉེན་ཁ་འདུག་ཅེས་གསང་བའི་གནས་ཚུལ་ཇི་བཞིན་བཤད་པ་རེད། བེེ་རོ་ཙ་ནས་ཀུ་མ་རའི་ཕྱག་ནས་འཛིན་བཞིན། ཁྱོད་ཀྱིས་ཉེན་ཁ་ཆེ་བའི་སྐབས་དེར་ང་བློས་མ་བཏང་བ་བཀའ་དྲིན་ཆེ། ཁྱོད་ཀྱིས་ངའི་སྲོག་བསྐྱབས་པ་ཙམ་མ་ཡིན་པར་བོད་ཁམས་སུ་ཆོས་ཀྱི་སྒྲོན་མེ་འདེགས་པ་ལ་ཡང་རམ་འདེགས་གནང་བ་ཡིན། བོད་ཁམས་སུ་སངས་རྒྱས་ཀྱི་བསྟན་པ་སྤེལ་བའི་དགེ་བ་མཐའ་དག་ཀུ་མ་ར་པའི་དགེ་རྩར་བསྔོ་བ་ཡིན། ཞེས་གསུངས་ཏེ་གསེར་གྱི་སྙན་པ་ཡིད་ཚིམ་པ་གནང་བ་རེད། སྐབས་དེར་བེེ་རོ་ཙ་ནས་རྐང་མགྱོགས་ཀྱི་གདམས་པ་ཡང་བསླབས་ཟིན་པས་རང་གི་བོད་སྐད་དུ་བསྒྱུར་ཟིན་པའི་ཆོས་མང་པོ་ཞིག་བློ་ལ་བཟུང་། བློ་ལ་འཛིན་མ་ཐུབ་པའི་ལྷག་མ་རྣམས་ཡི་གེར་བྲིས་པ་རྒྱབ་ཏུ་ཁུར་ཏེ་ཉིན་མོར་བཀབ། མཚན་བྲོས་ཏེ་ཉེན་ཁ་དུ་མ་བརྒྱུད་ནས་ཕྱིར་བོད་དུ་ཕེབས་པ་རེད།